ཨོ། ད་བོད་གླེང་བ་གྲོགས་བྲིས་པའི་ལས་རིམ་གཟིགས་མཁན་གྱི་ཤ་ཁྲག་གཅིག་པའི་ཁ་བ་གངས་ཅན་པ་ཚང་མ་ལ་དགོང་དྲོ་བདེ་ལེགས་ཞུ་ཡ་དང་། ད་ཉེ་ལམ་བོད་མི་ན་གཞོན་ཚུལ་ཁྲིམས་ལགས་ཧྥ་རན་སི་ལ་ནི་དགྲ་བོ་རྒྱ་མི་གིས་ད་རུབ་གསོད་བྱས་པའི་གི་གནད་དོན་དེ་ལ་ངོ་རྒོལ་གྱི་ཆེད་དུ་ཁ་སང་ཚེས་པ་14་གི་ཉིན་མོ་དེ་ལ་ད་ང་ཚོ་གི་ཤ་ཁྲག་གཅིག་པའི་བོད་པ་རྒྱལ་ཞེན་ཅན་ཁག་ཅིག་གིས། དགྲ་བོ་རྒྱ་མི་དེ་གི་ཟ་ཧོང་ལྕགས་གཏོར་བྱས་པ་དེ་ད་འགྲིག་མ་སོང་ལབ་བྱས་ནས་དྲ་ལམ་ལ་དངོས་གནས་ཀྱི་ད་དགྲ་དགའ་གཉེན་སྡུག་དང་དགྲ་ཡི་ཕྱོགས་བྱས་ནས་སྐད་ཆ་བཤད་བསྡད་མཁན་དེ་ཚོ་ལ་ངས་དེ་རིང་དྲི་བ་དགུ་ངས་བརྙན་ལམ་ནས་འབུལ་གྱི་ཡོད། དྲི་བ་དགུ་དེ་དང་མཉམ་དུ་ངའི་བསམ་ཚུལ་ཁག་ཅིག་ཞུ་སྙིང་བྲོ་སོང་། ད་ཉེ་ལམ་བོད་མི་ན་གཞོན་ཚུལ་ཁྲིམས་ལགས་དམར་གསོད་བཟོ་ས་གི་ས་ཚིགས་དངོས་ལ། དེ་ནི་ཁ་སང་སྤྱི་ཟླ་7་པའི་ཚེས་པ་14་གི་ཉིན་མོ་ལ་བོད་མི་རྒྱལ་ཞེན་ཅན་ཁག་ཅིག་གིས་སོ་སོ་གི་དུས་ཚོད་དང་འགྲོ་སོང་བཏང་ནས་སོང་བ་མ་ཟད། དེ་ནི་ཡུལ་ཁྲིམས་དང་ཡིག་ཆ་སོགས་གནད་དོན་གང་ཅིའི་གི་ཐད་ནས་དཀའ་ངལ་ཡོང་ཡག་གི་ཉེན་ཁ་ཡོད་པ་ཧ་གོ་བཞིན་དུ། དེ་ནི་རྒྱལ་ཞེན་དང་རིགས་ཞེན་དཀར་པོ་གི་རྒྱ་རྒོལ་བོད་སྐྱོབ་ཀྱི་ལས་འགུལ་ནུས་པ་ལྡན་པ་ཅིག་སྤེལ་བྱས་ནས། ད་རྒྱ་རྒན་དེ་གི་ཟ་ཁང་གི་ཅ་དངོས་ཕྲན་བུ་ཅིག་ལྕགས་གཏོར་བྱས་པ་དེ་ལ། བོད་མི་མང་ཆེ་བ་གིས་ད་ཚད་མཐོན་པོ་གི་དངོས་གནས་ཆེ་བསྟོད་བསྔགས་བརྗོད་བཟོ་གི་འདུག་ཡིན་ན་ལས་ད་བོད་མི་ཉུང་ཤས་ཅིག་གིས་ཁ་སང་གི་ལས་འགུལ་དེ་འཚེ་མེད་ཞི་བ་དང་མ་མཐུན་པ་དང་ཁྲིམས་དང་འགལ་བ་དང་བོད་མིའི་ཡ་རབས་བཟང་སྤྱོད་ལ་གནོད་ཀྱི་འདུག་ལབ་བྱས་ནས་སྡུག་སྐད་རྒྱག་གི་འདུག་དེ་འདྲ་ཡིན་པའི་རྒྱུ་མཚན་གྱིས་དེ་ཚོ་ལ་ད་ངས་དྲི་བ་ཁག་ཅིག་དང་བསམ་ཚུལ་ཅིག་བཤད་སྙིང་བྲོ་སོང་། དེའི་གི་བསམ་ཚུལ་དེ་དང་དྲི་བ་དེ་མ་གཏོང་བའི་སྔོན་ལ་དང་པོ་དེ་ལ་ཁ་སང་གི་ལས་འགུལ་དེ་གི་གྲུབ་འབྲས་དང་ཕན་ཐོགས་འདྲ་བོ་དེ་ག་རེ་བྱུང་ཡོད་མེད་དེའི་སྐོར་ནས་ད་སྡོམ་ཅིག་བརྒྱབ་པ་ཡིན་ན། དང་པོ་དེ་ལ་གསར་འགྱུར་བརྒྱུད་ལམ་ཁག་ལ་རྒྱ་མི་གཅིག་གིས་རྒྱ་མི་གཅིག་བསད་པ་རེད་ཟེར་ཡག་གི་གནས་ཚུལ་ནོར་འཁྲུལ་ཅན་གྱི་བཀོད་པ་དེ་ད་ནོར་བཅོས་ཡོ་བསྲང་ཡོང་བ་གི་ཐོག་ལ་འབད་བརྩོན་བྱེད་རྒྱུ་ཡིན་པ་དེ་ཁ་སང་གི་ལས་འགུལ་དེ་བརྒྱུད་བྱས་ནས་ས་གནས་ཀྱི་ཉེན་རྟོག་དཔུང་གིས་ཁས་བླངས་པ་དེ་ད་ཁ་སང་རྣམ་པ་ཚོ་གི་ལས་འགུལ་དེ་གི་ད་ཐད་ཀར་གྱི་གྲུབ་འབྲས་ཆེ་ཤོས་འདྲ་བོ་གཅིག་དེ་དེ་ཆགས་བསྡད་ཀྱི་ཡོད་པ་དང་། ཨ་ནི་གནད་དོན་དེ་ཚོ་ད་དུང་ཡང་མཇུག་སྐྱོང་དགོས་ཡ་དང་། གྲུབ་འབྲས་ལག་ལེན་ལ་ཡོང་ཡ་ལ་འབད་བརྩོན་བྱེད་དགོས་ཡ་ད་དུང་ཡང་ཆགས་ཀྱི་ཡོད་ཀྱི་རེད། དེ་འདྲ་ཡིན་དུས་ད་དེ་ཚོ་ཧྥ་རན་སི་ལ་ཡོད་མཁན་གྱི་ཅིག་བོད་རིགས་ཀྱི་ཚོགས་པ་ཁག་རེད། ད་ཅིག་འབྲེལ་ཡོད་ཚོ་གིས་དེ་ཚོ་ཡོ་བསྲང་ཡོང་ཡ་གི་ཐོག་ལ་འབད་བརྩོན་གནང་ཡ་མུ་མཐུད་ནས་མཇུག་སྐྱོང་བྱེད་རོགས་གྱིས་ཟེར་ཞུ་གི་ཡོད། དེ་ནས་གཉིས་པ་དེ་ད་རྣམ་པ་ཚོ་གི་ཁ་སང་གི་ལས་འགུལ་དེ་གི་གྲུབ་འབྲས་གཉིས་པ་དེ་བོད་མི་གི་ཚེ་སྲོག་དང་བོད་མིའི་རོ་དེ་ལ་རོ་བདག་ཅིག་ཡོད་པ། བོད་མི་ག་འདྲ་ཅིག་ཡིན་པ་ཡིན་ན་ལས་དེའི་ཚེ་སྲོག་དང་དེའི་རོ་དེ་ལ་བོད་མི་མང་དེའི་བདག་པོ་ལ་ཡོད་པ། དེ་ད་དགྲ་བོ་རྒྱ་ནག་དང་ཡུལ་མི་ཚོ་ལ་ཁ་སང་རྣམ་པ་ཚོ་གི་རྣམ་འགྱུར་གསལ་པོ་ཅིག་བསྟན་ཐུབ་ཡོད་རེད། དེ་ནས་ཁ་སང་ལས་འགུལ་དེ་གི་གྲུབ་འབྲས་གཉིས་པ་དེ་ཡོ་རོབ་གཙོས་པའི་མ་འོངས་པ་ལ་ད་བོད་པ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པའི་གི་བོད་པ་ལས་མི་ཚོ་ལ་རྒྱ་མི་གིས་བརྙས་བཅོས་བཟོ་ཆོག་ཆོག་ཅིག་མེད་པའི་གི་བརྡ་ལན་གསལ་པོ་ཅིག་ཁ་སང་རྣམ་པ་ཚོ་གིས་སྤྲད་ཐུབ་སོང་ཟེར་དྲན་གྱི་འདུག་དེ་ནས་ཁ་སང་གི་ལས་འགུལ་གྱི་ད་གྲུབ་འབྲས་བཞི་པ་འདྲ་བོ་དེ་ས་གནས་ཀྱི་ཉེན་རྟོག་པའི་དཔོན་པོ་དང་ས་གནས་ཡུལ་མི་གིས་ད་ཅིག་བོད་པ་དང་ཁ་སང་གི་ལས་འགུལ་དེ་ལ་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་གྱི་རྣམ་འགྱུར། དེ་སོགས་ད་མ་འོངས་པ་གནད་དོན་དེ་དང་འབྲེལ་བའི་ཁྲིམས་ཐོག་གི་བརྒྱུད་རིམ་ནང་ལོགས་ལ་ནུས་པ་དང་ཕན་ཐོགས་ལྡན་པའི་གི་བདེན་དཔང་རྩ་ཆེན་པོ་ཤ་སྟག་ཆགས་ཡོད་པ་དང་། དེ་འདྲའི་གི་ད་ཅིག་བདེན་དཔང་དེ་ཚོ་རྣམ་པ་ཚོ་ཁ་སང་ཁྱེད་རྣམ་པ་ལས་འགུལ་ལ་ཞུགས་མཁན་ཚོ་གི་བློས་གཏོང་དང་རྒྱལ་ཞེན་གྱི་བཀའ་དྲིན་ལ་བརྟེན་ནས། དེ་འདྲ་ཅིག་ས་གནས་ཉེན་རྟོག་དཔུང་གི་དེ་ནས་རྣམ་འགྱུར་བཟང་པོ་དང་ཡུལ་མི་གི་རྒྱབ་སྐྱོར་གྱི་རྣམ་འགྱུར་བཟང་པོ་དེ་ར་བ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་དེ་སོགས་གྲུབ་འབྲས་ཆེན་པོ་རེད། ཡིན་ན་ལས་ད་དེ་འདྲ་གི་ཅིག་ས་གནས་ཡུལ་མི་གི་རྣམ་འགྱུར་དང་ཉེན་རྟོག་དཔུང་གི་རྣམ་འགྱུར་བཟང་པོ་གི་བདེན་དཔང་དེ་སོགས་ཁྲིམས་ཐོག་གི་བརྒྱུད་རིམ་ནང་ལོགས་ལ་བེད་སྤྱོད་གཏོང་ཐུབ་དགོས་ཡ་དེ་ཡང་གལ་ཆེན་པོ་ཞེ་པོ་ཅིག་རེད་དྲན་གྱི་འདུག་ད་དེ་ནས་དེ་རིང་གི་ལས་འགུལ་དེ་གི་ད་ང་རང་གི་བསམ་བློ་གི་ནང་ལོགས་ལ་ད་ལྟ་འཁོར་བསྡད་ཕྱོགས་ཀྱི་གྲུབ་འབྲས་ལྔ་པ་ལབ་དགོས་ན་འདྲ། གྲུབ་འབྲས་བཞི་པ་འདྲ་བོ་དེ་ག་རེ་མཐོང་གི་འདུག་ལབ་ན། ད་དེ་གལ་ཆེན་པོ་ཅིག་མཐོང་གི་འདུག་འདི་ག་རེ་རེད་དྲན་གྱི་འདུག་ལབ་ན། ཉེ་བའི་ལོ་ཁ་ཤས་ཀྱི་རིང་སྔོན་ལ་ད་རྒྱ་ནག་གི་རྒྱུག་ཁྱི་མཐོ་དམན་བར་གསུམ་གྱིས་དེ་ནི་བོད་ཀྱི་འཐབ་རྩོད་དང་བོད་མིའི་ཆིག་སྒྲིལ་ལ་གཏོར་བརླག་ཚབས་ཆེན་པོ་བཏང་ཡོད་རེད། ཡིན་ན་ལས་ད་ཁ་སང་གི་ལས་འགུལ་དེའི་ནང་ལོགས་ལ་མདོ་དབུས་ཁམས་གསུམ་ཀ་གི་སྤུན་ཟླ་ཚོ་ལག་གདང་སྦྲེལ་བྱས་ནས་བློས་གཏོང་ཆེན་པོ་གི་ཐོག་ནས་ཁ་སང་གི་ལས་འགུལ་དེ་ལ་ ངོ་རྒོལ་གྱི་ལས་འགུལ་དེ་ལ་མཉམ་ཞུགས་གནང་བ་དེ་གིས་ཨ་ནི་བཙན་བྱོལ་ནང་ལོགས་ཡོད་མཁན་གྱི་བོད་མི་ཚོ་ཡིན་པ་ཡིན་ན་ལས་བོད་པ་སྤྱིའི་ཐོག་ལ་དཀའ་སྡུག་ཅིག་འཕྲད་པའི་སྐབས་ལ་ད་དུང་ཡང་རྡོག་རྩ་གཅིག་སྒྲིལ་དང་། ཨ་ནི་བོད་པའི་རྒྱལ་ཞེན་དེ་ཆད་མེད་པ་གསོན་པོ་བསྡད་ཡོད་པ་ཅིག་རྣམ་པ་ཚོ་གི་ཁ་སང་གི་རྒྱལ་ཞེན་གྱི་རྣམ་འགྱུར་དེ་དང་ཆིག་སྒྲིལ་གྱི་རྣམ་འགྱུར་དེ་གིས་གསལ་པོ་བཟོ་ཐུབ་སོང་། ད་ལྟའི་དེ་རིང་གི་ལས་འགུལ་དེ་གི་གྲུབ་འབྲས་ཧ་ཅང་གི་ཆེན་པོ་ཅིག་ལ་ང་རང་གི་ངོས་འཛིན་དང་དགའ་བ་སྒོམ་གྱི་ཡོད། ཉེ་བའི་ལོ་ཤས་ཀྱི་རིང་དང་ལྷག་པར་དུ་ད་2016་གི་རྗེས་ལ་བཙན་བྱོལ་ནང་ལོགས་ལ་རྡོག་རྩ་གཅིག་སྒྲིལ་ཆེ་ཤོས་ཀྱི་ལས་འགུལ་དེ་ད་ཁ་སང་གི་རྣམ་པ་ཚོ་གི་ལས་འགུལ་དེ་ཆགས་སོང་བསམ་བསམ་ཅིག་བྱུང་སོང་། དེ་འདྲ་ཡིན་དུས་དེ་རྣམ་པ་ཚོ་ལ་བཀའ་དྲིན་ཆེ་ཞུ་གི་ཡོད། མདོར་བསྡུས་ན། ད་དེ་རིང་ཚུལ་ཁྲིམས་ལགས་བོད་པའི་ཕོ་གསར་ན་གཞོན་ཞིག་གི་སྲོག་ཤོར་བ་དེ། ང་ཚོ་བོད་པ་མི་འབོར་གྲངས་ཀ་ཉུང་ཉུང་ཅིག་མ་གཏོགས་མེད་པའི་ཆ་ནས་དང་འགྲོ་བ་མིའི་ཚེ་སྲོག་ལབ་ཡ་དེ་རྩ་ཆེན་པོ་ཡིན་པའི་ཆ་ནས་ཧ་ཅང་གི་ཕངས་པོ་རེད། ཡིན་ན་ལས། ད་ཁོང་རྒྱ་མི་གཅིག་གིས་བསད་པ་དེ་ལ་བོད་པ་ཚོ་གཉིད་ཐེངས་མ་གཅིག་སད་བྱས་ནས་ཡང་བསྐྱར་དགྲ་གཉེན་ངོ་སྤྲོད་ཀྱི་དྲན་སྐུལ་གསལ་འདེབས་ཀྱི་བྱུང་བ་ནང་བཞིན་གྱི་བོད་པ་ནང་ཁུལ་ལ་ཅིག་ཤ་ཁྲག་གཅིག་པ་དང་སྐྱིད་སྡུག་མཉམ་མྱོང་གི་ལག་ལེན་དང་གོམ་སྟབས་གསར་པ་གི་ད་བཟང་ཕྱོགས་ཀྱི་རེ་བ་ཆེན་པོ་ཅིག་བྱུང་ཐུབ་པ་དེ་ད་ཚེ་སྲོག་གི་རིན་ཐང་དང་། བོད་མིའི་ཟུངས་ཁྲག་གི་ནང་ལོགས་ལ་བོད་བཙན་པོའི་བུ་རྒྱུད་ཀྱི་ཟུངས་ཁྲག་དང་རུས་གོང་ཕྲན་བུ་ཅིག་ད་དུང་ཡང་ལྷག་སྟེ་ཡོད་པ་དེ་ད་ཅིག་ཤེས་རྟོགས་དང་ད་དྲན་སྐུལ་དེ་འདྲའི་གི་གནས་ཚུལ་བཟང་པོ་ཅིག་རྐྱེན་ངན་གྲོགས་ཤར་གྱི་ཐོག་ནས་བྱུང་སོང་བསམ་པ་བྱུང་སོང་། ད་དེ་གི་རྒྱལ་ཞེན་ཅན་གྱི་བོད་མི་མང་པོ་ལ་ཅིག་རེ་བ་དང་དགའ་སྤོབས་ཤུགས་ཆེན་པོ་ཅིག་རྣམ་པ་ཚོ་གིས་སྦྱིན་ཐུབ་ཡོད་རེད་དྲན་འདུག་དེ་འདྲ་ཡིན་དུས་དེ་ཁྱེད་རང་ཚོ་ལ་ང་སྒེར་གྱི་ངོས་ནས་བཀའ་དྲིན་ཆེ་ཞེས་ཞུ་གི་ཡོད། མདོར་བསྡུས་ན། ད་ཁ་སང་གི་ལས་འགུལ་དེ་གི་གྲུབ་འབྲས་ལ་སྡོམ་འདྲ་བོ་ཅིག་བརྒྱབ་པ་ཡིན་ན། འཚེ་མེད་ཞི་བའི་ལས་འགུལ་ལ་ད་ལྟ་གྲུབ་ཀྱི་ཐོག་ནས་སྡོམ་བརྒྱབ་པའི་སྐབས་ལ་གནས་ཚུལ་གསུམ་གྱི་ཐོག་ལ་སྡོམ་རྒྱག་གི་ཡོད་རེད། ད་དེའི་གནས་ཚུལ་གསུམ་དེ་ག་རེ་རེད་ལབ་ན། ཁ་གཏད་ལ་གནོད་སྐྱོན་དང་གཡོ་འགུལ་གཏོང་ཐུབ་དགོས་ཡ་དེ་འཚེ་མེད་ཞི་བའི་གི་ལས་འགུལ་གྱི་དེ་ནི་གྲུབ་འབྲས་ཀྱི་ཚད་གཞི་ཟིན་ས་དང་པོ་དེ་ཆགས་བསྡད་ཀྱི་ཡོད་རེད། དེ་ནི་གྲུབ་འབྲས་ཀྱི་ཚད་གཞི་ཟིན་ས་གཉིས་པ་དེ་ད་གཞན་དག་གི་རྒྱབ་སྐྱོར་རག་ཐུབ་ཡ་དེ་རེད། དེ་ནི་འཚེ་མེད་ཞི་བའི་ལས་འགུལ་གྱི་གྲུབ་འབྲས་ཀྱི་སྡོམ་གསུམ་པ་འདྲ་བོ་དེ། འཐབ་རྩོད་ཀྱི་བདག་པོ་ནང་ཁུལ་ལ་སེམས་ཤུགས་སྐུལ་སྤེལ་བྱེད་ཐུབ་དགོས་ཡ། ད་དེ་འདྲའི་གི་འཚེ་མེད་ཞི་བའི་ལས་འགུལ་ལ་ལྟ་གྲུབ་ཀྱི་ཐོག་ནས་སྡོམ་འདྲ་བོ་ཆེན་པོ་གསུམ་ད་ལྟ་བར་དུ་འཛམ་བུ་གླིང་གི་འཐབ་རྩོད་ཀྱི་ལོ་རྒྱུས་ནང་ལ་བརྒྱབ་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་ཁ་སང་གི་ལས་འགུལ་དེ་ལ་དེ་གསུམ་གྱི་ཐད་ནས་གྲུབ་འབྲས་ལྡན་པ་ཅིག་བྱུང་སོང་བསམ་གྱི་ཡོད་ལ། དེ་གསུམ་ཀ་གི་ཐད་ནས་གྲུབ་འབྲས་ལྡན་པ་ཅིག་བྱུང་ཡོད་པ་དེ་ངས་གོང་ལ་དོན་ཚན་བཞི་ལྔ་ཅིག་བཤད་པ་དེའི་ནང་ལོགས་ནས་ཡང་རྣམ་པ་ཚོ་གིས་ཤེས་རྟོགས་ཐུབ་ཀྱི་རེད་དྲན་གྱི་འདུག་ཨ་ནི་ལྷག་པར་དུ་ཁ་སང་གི་ལས་འགུལ་དེ་ཚོར་བ་དང་རྣམ་དཔྱོད་གཉིས་ལྡན་གྱི་ལས་འགུལ་ཧ་ཅང་གི་ཚུགས་རིང་པོ་ཅིག་བྱུང་སོང་། ཅ་དངོས་ཕྲན་བུ་བཅག་གཏོར་གྱི་སྐྱོ་གདུང་དང་ཤ་འཁོན་གྱི་ཚོར་བ་བསྟན་ཐུབ་པ་གང་ཞིག་ལ་མེ་སྲེག་གཏོང་བ་ལ་སོགས་པ་མ་བྱས་པའི་གི་ཐོག་ནས་ཉེན་རྟོག་པ་གི་འབོད་སྐུལ་བྱས་པ་ལ་བརྩི་འཇོག་གི་ཅིག་ལས་འགུལ་དུས་ཐོག་ལ་མཚམས་འཇོག་དགོས་ཡག་གི་དུས་ཚོད་ལ་མཚམས་རིང་པོ་བྱས་ནས་བཞག་བྱས་ནས་རྡོག་རྡོག་དེ་འཇམ་རྩུབ་དང་ཚ་ཚུགས་གྲང་ཚུགས་རིང་པོ་ཅིག་གི་ཐོག་ནས་རྣམ་པ་ཚོ་གི་ལས་འགུལ་དེ་མཇུག་སྒྲིལ་བ་དེ་དངོས་གནས་ཀྱི་བསྔགས་བརྗོད་འོས་པ་དང་། ཨ་ནི་ཚོར་བ་དང་རྣམ་དཔྱོད་གཉིས་ལྡན། ད་དེ་ལབ་དུས་ཅིག་སྟངས་འཛིན་ཐུབ་པའི་ཚོར་བ་དང་རྣམ་དཔྱོད་ལྡན་པའི་གི་ལས་འགུལ་གཟི་བརྗིད་ལྡན་པ་ཅིག་སྤེལ་སོང་ཟེར། ད་དེ་ང་རང་བརྙན་ལམ་དང་དྲ་ལམ་ནས་ཅིག་སེམས་ཁུར་དང་། ཨ་ནི་ད་ལྟ་ཉན་བྱེད་པའི་གི་ད་ཚོར་བ་འདྲ་བོ་དེ་ཞུས་པ་ཡིན། དེ་འདྲའི་བྱས་ཀྱི་ནས་ད་དེ་རིང་བཙན་བྱོལ་ནང་ལོགས་ནས་ད་གང་ལྟར་བོད་དང་རྒྱ་ཡི་བར་གྱི་གནད་དོན་གྱི་ཐོག་ནས་དེ་ནས་ཅིག་དགྲ་གཉེན་ངོ་ཤེས་པའི་གི་དགྲ་གཉེན་གྱི་འདུ་ཤེས་དང་དྲན་ཤེས། ག་རེ་ལབ་དགོས་རེད། སླར་གསོ་ཡོང་ཡག་དེ་ནས་བོད་པ་ནང་ཁུལ་ལ་སྐྱིད་སྡུག་མཉམ་མྱོང་དང་ཆིག་སྒྲིལ་གྱི་རེ་བ་གསར་པ་ཅིག་བྱུང་ཡོད་རེད། དེ་འདྲའི་གི་ད་བཟང་ཕྱོགས་ཀྱི་རྐྱེན་ངན་གྲོགས་ཤར་གྱི་རྐྱེན་ངན་པ་གི་ནང་ལོགས་ནས་ཅིག་ད་རྣམ་པ་ཚོ་ལས་འགུལ་ཚོ་གི་རྣམ་དཔྱོད་དང་བློས་གཏོང་ལ་བརྟེན་བྱས་ནས་ནང་ཁུལ་ལ་སྐྱིད་སྡུག་མཉམ་མྱོང་དང་ཆིག་སྒྲིལ་གྱི་རེ་བ་གསར་པ་ཅིག་འབྱུང་ཡོང་དུས། ད་དེ་ལ་ཅིག་གཡས་སྐོར་གཡོན་སྐོར་བཟོ་བྱས་ནས་ཟུར་ཟ་དང་གཏོར་བརླག་གཏོང་ཐབས་བྱེད་ཡ་དེ། དོན་དུ་གང་ལྟར་བོད་མིའི་རྒྱལ་ཞེན་དང་ཆིག་སྒྲིལ་ལ་གཏོར་བརླག་གཏོང་བ་ཅིག་ཡིན་པའི་ཆ་ནས། མི་དེའི་རིགས་དེ་ལ་དུས་རྒྱུན་དུ་གཟབ་གཟབ་བྱེད་དགོས་ཡ་གཅིག་དང་། དེ་སོགས་ལ་གང་ལྟར་དཀར་ནག་ར་སྤྲོད་དང་། གང་ལྟར་བོད་པ་ཅིག་ཡིན་པ་གི་དྲན་གསོ་ཅིག་དགོས་ཀྱི་ཡོད་པའི་ཆ་ནས། ང་དེ་རིང་བརྙན་ལམ་དུ་ཡོང་བྱས་ནས་ང་རང་གི་བསམ་ཚུལ་དེ་ཞུ་གི་ཡོད། རྒྱ་མིས་བོད་པ་བསད་པ་དེ་ལ་ངོ་རྒོལ་དང་བོད་རིགས་སྤུན་ཟླ་ཚོ་གཅིག་རྒྱབ་གཅིག་གིས་ལངས་བྱས་ནས་རྒྱལ་ཞེན་གྱི་ལས་འགུལ་སྤེལ་བ་དེ་ད་འགྲིག་མ་སོང་ཟེར་མཁན་དེ་ཚོ་ལ། ང་ཚོ་གི་མི་རེ་ངོ་རེ་གིས་ཅིག་ངོ་ཤེས་པ་ཕན་ཚུན་བརྒྱུད་ནས་གནས་ལུགས་གསལ་བཀྲོལ་དགོས་ཡ་དང་། དེ་ནས་ཅིག་དངོས་གནས་ཧ་མ་གོ་བསྡད་རྒྱུ་དེ་ཚོ་ལ་གོ་རྟོགས་ཀྱི་ཐོག་ནས་ཨ་ནི་གོ་དོན་གསལ་བཀྲོལ་དགོས་ཡ། ཧ་གོ་བཞིན་དུ་དེ་འདྲ་གི་ལས་ཀ་བྱེད་བསྡད་མཁན་དེ་ཚོ་ལ་ང་ཚོ་གི་དོགས་ཟོན་དགོས་ཡ་གི་ད་གནས་ཚུལ་ཅིག་ཏན་ཏན་ཆགས་ཡོད་རེད་ཟེར་ངས་དེ་ཞུ་གི་ཡོད། དེ་ནས་རིམ་པ་གཉིས་པ་འདྲ་བོ་དེ་ད་དེ་རིང་གི་ལས་འགུལ་དེ་ཨ་ནི་ཁྲིམས་དང་ཡ་རབས་བཟང་སྤྱོད་ལ་འགལ་སོང་མདོག་མདོག་བཤད་བསྡད་མཁན་དེ་ཚོ་དངོས་གནས་ཀྱི་བོད་པ་ཅིག་ཡིན་པའི་གི་བོད་ལ་འགན་འཁྱེར་བའི་གི་སྐད་ཆ་ཅིག་རྩ་བ་ཉིད་ནས་མ་ཡིན་པ། ཁོ་རྒྱུ་མཚན་ཅིག་དང་། སྒེར་གྱི་ཁེ་ཕན་ཅིག་དང་འབྲེལ་བྱས་ནས་ཧམ་བཤད་དང་གནས་ལུགས་ལ་འཁྱོག་རྒྱུ་ཁོ་ན་ཡིན་པའི་གི་ད་བདེན་དཔང་གི་ཐོག་ནས་བཤད་པ་ཡིན་ན། ད་སྐད་ཆ་མང་པོ་བཤད་དགོས་ཀྱི་མ་རེད། གནས་ཚུལ་གཉིས་ཀྱི་ཐོག་ནས་ཧ་ལམ་ཕལ་ཆེར་གསལ་པོ་ཆགས་ཡ་ཅིག་རེད་དྲན་འདུག་གནས་ཚུལ་དང་པོ་དེ་ཁ་སང་རྣམ་པ་ཚོ་གི་ལས་འགུལ་དེ་ཁྲིམས་འགལ་དང་ཡ་རབས་བཟང་སྤྱོད་ལ་དོ་ཕོག་གཏོང་བ་བཅས་ཆགས་མེད་པ་དེ། གནས་ཚུལ་དང་པོ་དེ་ས་གནས་ཀྱི་ཉེན་རྟོག་དཔུང་གིས་ཁ་སང་གི་ལས་འགུལ་བ་རྐང་གཅིག་ཀྱང་འཛིན་བཟུང་མ་བྱས་པ་མ་ཟད། མཐའ་མ་དེ་ལ་ལས་འགུལ་བ་དེ་ཚོ་སོ་སོའི་ས་གནས་ལ་ཕྱིར་ལོག་བྱེད་ས་གི་སྤྱི་སྤྱོད་རླངས་འཁོར་ཡིན་རྒྱུ་གྲ་སྒྲིག་བཟོས་པ་དང་། དེ་ནས་ཕྱིར་ལོག་བྱེད་བཅུག་སྟངས་དེ་ཡང་ལས་འགུལ་མཚམས་འཇོག་བྱེད་བཅུག་སྟངས་དེ་ཡང་བཙན་ཤེད་ཀྱིས་མ་ཡིན་པ། ལས་འགུལ་བ་ཚོ་ལ་འདོད་པ་ཁེངས་མིན་གྱི་སྐད་ཆ་དྲིས་བྱས་ནས་རང་མོས་ཀྱི་ཐོག་ནས་ལས་འགུལ་མཚམས་འཇོག་བྱེད་བྱས་ནས་རང་མོས་ཀྱི་ཐོག་ནས་ཕྱིར་ལོག་བྱེད་བཅུག་ཡོད་རེད། དེ་ག་ནང་བཞིན་ས་གནས་ཀྱི་ད་ག་རེ་ལབ་དགོས་རེད། ཉེན་རྟོག་དཔུང་གིས་གསལ་པོ་བྱས་ནས་ག་རེ་གསུངས་ཡོད་ཟེར་ན། གསར་འགྱུར་བརྒྱུད་ལམ་ཁག་ལ་རྒྱ་མི་གིས་རྒྱ་མི་བསད་པ་རེད་ཟེར་ཡ་དེ་ནོར་འཁྲུལ་ཡིན་པ་དང་། རྒྱ་མི་གིས་བོད་པ་བསད་པ་གི་གནས་ཚུལ་དེ་དངོས་གནས་ཚུལ་ག་རེ་ཡིན་པ་དེ་ནོར་བཅོས་ཡོང་ཡ་གི་ཐོག་ལ་འབད་བརྩོན་བྱ་གི་ཡིན། ཁས་ལེན་གནང་ཡོད་རེད། དེ་འདྲ་གི་ཁས་ལེན་གནང་བྱས་ནས། ས་གནས་ཀྱི་ཉེན་རྟོག་པ་དང་ཉེན་རྟོག་པའི་དཔོན་པོ་ཡིན་པ་ཡིན་ནའི་ལས་རྒྱ་མི་གཅིག་གིས་བོད་པ་གཅིག་རུབ་གསོད་དང་དམར་གསོད་གཏོང་བའི་གི་བོད་མི་མང་གི་སེམས་ཀྱི་ནང་གི་སྡུག་བསྔལ་དང་ཚོར་བ་དེ་ལ་བསམ་ཤེས་དང་རིན་ཐང་ཅིག་སྤྲད་བྱས་ནས། ཚུར་རྒྱ་མི་དེ་ཚོ་གིས་བོད་པ་གཅིག་རུབ་རྡུང་རུབ་གསོད་བྱས་པ་དེ་ལ་ཕར་བོད་པ་ཚོ་གིས་རྒྱ་མིའི་ཅ་དངོས་རེ་ཟུང་བཅག་གཏོར་བྱས་པ་དེ་མི་འོས་པ་ཅིག་མ་ཡིན་པའི་ངོས་འཛིན་དང་རྣམ་འགྱུར་དེ་ས་གནས་ཀྱི་ཉེན་རྟོག་དཔོན་པོ་དང་ས་གནས་ཀྱི་ཡུལ་མི་གིས་ཧ་ཅང་གི་གསལ་བོ་བསྟན་པ་དེ་བརྙན་ལམ་ནང་ལོགས་ལ་ལྟ་ཡ་ཡོད་རེད། ཉེ་ཆར་འབར་མའི་འགན་མི་ཐོབ་པའི་གནད་དོན་ཅིག་རེད་དེ། དེ་འདྲ་ཡིན་དུས་ཙམ་པ་ལ་ཁ་སང་གི་རྣམ་པ་ཚོ་གི་ལས་འགུལ་དེ་ཡུལ་ཁྲིམས་དང་ཚབས་ཆེན་འགལ་མེད་པ་དང་། དེ་ནས་ཅིག་བོད་པའི་ཡ་རབས་བཟང་སྤྱོད་ལ་དོ་ཕོག་གཏོང་མེད་པ་དེ་གསལ་པོ་ཞེ་པོ་ཆགས་ཡོད་རེད། དེ་ཡིན་ན་ལས་ད་དུང་ཡང་བོད་པ་བློས་འགན་དང་རྒྱ་མི་རྒྱུག་ཁྱི་བྱེད་མཁན་ཁག་ཅིག་གིས་ཁ་སང་གི་ལས་འགུལ་དེ་ཡུལ་ཁྲིམས་དང་འགལ་སོང་མདོག་མདོག་ཟེར་བསྡད་ཡ་དེ་བོད་པ་ཅིག་ཡིན་པའི་ཁུལ་ངོས་ནས་ངོ་ཚ་ཞེ་ཁྲེལ་མེད་པ་ཅིག་རེད་དྲན་གྱི་ཡོད། ས་གནས་ཀྱི་ཁྲིམས་དང་འགལ་ཡོད་མེད་ཀྱི་དོ་དམ་སྟངས་འཛིན་བཟོ་མཁན་དེ་ས་གནས་ཀྱི་ཉེན་རྟོག་སྡེ་ཚན་རེད། ཁྲིམས་དང་ཚབས་ཆེན་པོ་འགལ་ཡོད་པ་ཡིན་ན་ས་གནས་ས་ཐོག་ནས་ས་གནས་ཀྱི་ཉེན་རྟོག་པ་གིས་འཛིན་བཟུང་བྱེད་ཀྱི་རེད། ས་གནས་ས་ཐོག་རང་ནས། ཡིན་ན་ལས་ཁ་སང་བོད་པ་མི་རྐང་གཅིག་ཀྱང་འཛིན་བཟུང་བཟོས་མེད་པ་དེ་ག་རང་ནས་ཁ་སང་གི་ལས་འགུལ་དེ་ཁྲིམས་འགལ་ཚབས་ཆེན་ཅིག་རྩ་བ་ཉིད་ནས་མ་ཡིན་པ། ཁྲིམས་འགལ་ཚབས་ཆེན་རེད་ཟེར་མཁན་ཁྱེད་རང་ཚོ་སོ་སོ་ལ་གནད་དོན་ཚབས་ཆེན་པོ་ཅིག་ཡོད་པ་གི་བདེན་དཔང་བྱེད་ཀྱི་ཡོད་རེད། ཁྱེད་རང་ཚོ་བོད་པ་ཅིག་གིས་བོད་པའི་གི་རྩ་དོན་འཐབ་རྩོད་དང་འབྲེལ་བའི་དང་བོད་པའི་ཚེ་སྲོག་སྲུང་སྐྱོབ་དང་འབྲེལ་བའི་གི་ལས་འགུལ་ལ་བདེན་རྒྱབ་བྱེད་ཡ་མེད་པ་གི་ཐོག་ནས་ད་དུང་དེ་ཚོ་ལ་ཅིག་ཁ་གཏད་དང་ཟུར་ཟ་དམའ་འབེབས་སྐྱོན་བརྗོད་བྱས་བསྡད་ཡ་དེ་ཚོ་དངོས་གནས་ཀྱི་ཁྱེད་རང་ཚོ་གི་འདུ་ཤེས་ཀྱི་མི་རིགས་ཀྱི་འདུ་ཤེས་ཀྱི་ནང་ལོགས་ལ་གནད་དོན་ཚབས་ཆེན་པོ་ཅིག་ཡོད་པ་དེ་ར་སྤྲོད་བྱེད་ཀྱི་ཡོད་རེད། ངས་དེ་ཞུ་གི་ཡོད། དེ་ནས་གནད་དོན་གཉིས་པ་འདྲ་བོ་དེ་ད་ཁ་སང་གི་ལས་འགུལ་བ་རྣམ་པ་ཚོ་གིས་རྒྱ་མིའི་ཟ་ཁང་གི་ཅ་དངོས་ཕྲན་བུ་ཅིག་བཅག་གཏོར་བྱས་པ་དེ་བོད་པའི་ཡ་རབས་བཟང་སྤྱོད་ལ་གནོད་གི་རེད་མདོག་མདོག་བཤད་བསྡད་མཁན་དེ་ཚོ་ལ། ད་ཁྱེད་རང་ཚོ་གི་སྐད་ཆ་དེ་ཧམ་བཤད་ཡིན་པ་བདེན་པ་མ་ཡིན་པ་གི་ར་སྤྲོད་འདྲ་བོ་དེ་ས་གནས་ཡུལ་མི་གི་རྣམ་འགྱུར་ནས་གསལ་པོ་ཆགས་ཀྱི་ཡོད་རེད། ཁ་རྩང་གི་བོད་པ་རྒྱལ་ཞེན་ཅན་གྱི་ལས་འགུལ་བ་ཚོ་གིས་རྒྱ་ཡི་ཟ་ཁང་བཅག་གཏོར་བཟོས་ཚར་བའི་གི་རྗེས་ལ། ཁོ་རང་ཚོ་ཕྱིར་ལོག་བྱེད་པའི་གི་ལམ་བར་ལ་ས་ཚིགས་གཅིག་ཙམ་མ་ཡིན་པ། ས་ཚིགས་འདྲ་མིན་ནས་ཡུལ་མི་རྒན་དར་གཞོན་གསུམ་ཧ་ཅང་མང་པོ་གི་རུ་སྟར་བསྒྲིགས་བྱས་ནས། ལས་འགུལ་བ་ཚོ་ལ་དཔའ་བོ་གཡུལ་ས་ནས་ལོག་པ་ནང་བཞིན། དགའ་མོས་རྒྱབ་སྐྱོར་གྱི་ཐལ་མོ་རྡེབ་པའི་རྣམ་འགྱུར་དང་། ཁ་ཅིག་གིས་མིག་ཆུ་གཏོང་བྱས་ནས་རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་བྱེད་སྟངས་ཀྱི་རྣམ་འགྱུར་དེ་ཚོ་ནི། ཁ་སང་རྣམ་པ་ཚོ་གི་ལས་འགུལ་དེ་ཡུལ་ཁྲིམས་དང་འགལ་མེད་པ་མ་ཟད། ཡུལ་ཁྲིམས་དང་ཚབས་ཆེན་འགལ་མེད་པ་མ་ཟད། ཡུལ་མི་གི་སེམས་པ་དང་ཡང་ཧ་ཅང་གི་མཐུན་པོ་བྱུང་ཡོད་པ། ཡུལ་མི་གི་སེམས་ལ་འཇུག་པོ་བྱུང་ཡོད་པ། དེ་ཁོང་ཚོ་གི་ད་རྣམ་འགྱུར་ནས་གསལ་པོ་བརྙན་གྱི་ནང་ནས་ད་ལྟ་ལྟ་ཡ་ཡོད་པ་དང་གོ་ཡ་ཡོད་པ་གི་འབོད་སྒྲ། འཛམ་བུ་གླིང་འདིའི་ནང་ལོགས་ལ་མཐོང་ཡ་ཡོད། དེ་འདྲའི་བྱེད་དུས་ཙམ་པ་ལ་ཁྱེད་རང་ཚོ་ཁ་སང་གི་ལས་འགུལ་དེ་ལ་ཟུར་ཟ་དམའ་འབེབས་བྱེད་བསྡད་ཡ་དེ་ཚོ་བདེན་པ་མ་ཡིན་པ་གནས་ཚུལ་དེ་ཚོ་ནས་གསལ་པོ་ར་འཕྲོད་ཀྱི་རེད་ཟེར་ངས་ཞུ་གི་ཡོད། དེ་འདྲའི་གི་ས་གནས་ཀྱི་ཉེན་རྟོག་དཔོན་པོ་དང་ས་གནས་ཡུལ་མི་གི་ཁ་སང་གི་ལས་འགུལ་ལ་འཛིན་པའི་རྣམ་འགྱུར་དེ་ནི་ཁ་སང་གི་ལས་འགུལ་དེ་ཚུལ་མཐུན་ཆགས་ཡོད་པ་ར་སྤྲོད་གསལ་པོ་བཟོས་ཡོད་པའི་ཆ་ནས། རྣམ་པ་ཚོ་ཁ་སང་ལ་ལས་འགུལ་ལ་མཉམ་ཞུགས་བྱེད་མཁན་ཚོ་སྤོབས་པ་ཆེན་པོ་གི་ཐོག་ནས་དངོས་གནས་ཁ་སང་གི་ལས་འགུལ་དེ་ལ་དགའ་སྒོམ་འོས་པ་ཅིག་ཆགས་ཡོད་རེད་ཞུ་གི་ཡོད། མ་འོངས་པ་རྣམ་པ་ཚོ་ཁ་སང་གི་ལས་འགུལ་དེ་ལ་མཉམ་ཞུགས་བྱེད་ཀྱིན་ནས་ཅིག་ད་ཡིག་ཆ་དང་ཅིག་ས་གནས་ཀྱི་དྲི་རྩད་ལ་སོགས་པ་གི་དཀའ་ངལ་ཕྲན་བུ་འཕྲད་མི་སྲིད་པ་མ་རེད། དེ་འདྲ་གི་དཀའ་ངལ་འཕྲད་ཡ་ཡིན་པ་ཡང་རྣམ་པ་ཚོ་གིས་ཧ་གོ་བྱས་ནས་ལས་འགུལ་དེ་ལ་མཉམ་ཞུགས་བྱེད་པ་ངོས་འཛིན་བྱེད་ཀྱི་ཡོད། དེ་འཐབ་རྩོད་ཀྱི་ད་ངོ་བོ་འདྲ་བོ་ཅིག་རེད། འཐབ་རྩོད་ལབ་དུས་ཙམ་པ་ང་རང་གིས་ག་དུས་ཡིན་པ་ཡིན་ན་ལས་འཐབ་རྩོད་ལབ་ཡ་དེ་བློས་གཏོང་གི་རང་བཞིན་ཡིན་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། དེ་བྱེད་དུས་དེ་རྣམ་པ་ཚོ་དང་པོ་ནས་ལས་འགུལ་ལ་མཉམ་ཞུགས་བྱེད་དུས་དཀའ་ངལ་འཕྲད་ཡ་ཡིན་པ་གི་བློས་གཏོང་གི་ཆོད་སེམས་དེ་ཡོད་རེད། དེ་ཡིན་དུས་ཙམ་པ་རྣམ་པ་ཚོ་དེའི་ཆོད་སེམས་དེ་ལ་འགྱུར་བ་མེད་པ་དངོས་གནས་སོ་སོའི་དགའ་བ་དང་སྤོབས་པ་བྱེད་ཆོག་ཡ་གི་ལས་འགུལ་ཅིག་ཆགས་ཡོད་པ་དེ་ཁ་སང་གི་ད་ཡུལ་མི་གི་རྣམ་འགྱུར་དེ་ནས་ཡང་གསལ་པོ་ཆགས་ཡོད་རེད། དེ་འདྲའི་གི་རྣམ་པ་ཚོ་གི་ཁ་སང་གི་ལས་འགུལ་མི་སེམས་འགུལ་བ་ཅིག་བྱུང་བ་དེ་ལ་ད་དངོས་གནས་ཀྱི་མི་དགའ་མཁན་གཅིག་རང་ཡོད་པ་དེ་རྒྱ་ནག་དང་རྒྱ་མི་དེ་ཚོ་རེད། དེ་ཚོ་གི་ཕྱོགས་བཟོ་བྱས་ནས་བོད་པ་ནང་ལོགས་ནས་མི་རེ་ཟུང་ཅིག་གི་གཡས་སྐོར་གཡོན་སྐོར་བྱེད་བྱས་ནས། ཅིག་སྐྱོན་བརྗོད་དང་དམའ་འབེབས་དང་སེམས་ཤུགས་བཅག་གི་སྐད་ཆ་བཤད་བསྡད་མཁན་དེ་ཚོ་རྒྱ་མི་མིན་པ་ཡིན་ན་ལས་རྒྱ་དང་སེམས་པ་ཉེ་བའི་གི་མི་སྣ་མ་རེད་ཟེར་ནས། ག་རེ་ལབ་དགོས་རེད། ལབ་མི་ཐུབ་ཡག་གི་གནད་དོན་ཅིག་ཆགས་ཀྱི་ཡོད། ཆགས་ཀྱི་འདུག་དྲན་གྱི་འདུག་དེ་འདྲའི་བོད་པ་ནང་ལོགས་ནས་ཅིག་རྒྱ་ཡི་ཕྱོགས་བཟོ་བྱས་ནས་སྐད་ཆ་བཤད་བསྡད་མཁན་དེ་ཚོ་ད་སྡོམ་འདྲ་བོ་ཅིག་རྒྱབ་དགོས་ཀྱི་ཡོད་ན་ཧ་ལམ་རིགས་གཉིས་ནང་ལོགས་ལ་སྡོམ་བརྒྱབ་ན་མ་འགྲིག་པ་གང་ཡང་ཡོད་མ་རེད། རིགས་གཅིག་དེ་ཆེད་མངགས་རྒྱ་ནག་གི་སྒོར་ཟུར་ལྔ་གི་གླ་པ་ཚོ་རེད། དྲ་ལམ་ཁག་ལ་དོན་བྱས་ནས་བོད་པའི་རྡོག་རྩ་གཅིག་སྒྲིལ་དང་འཐབ་རྩོད་དང་དེ་ནས་ཅིག་དེ་འདྲ་ལ་གང་ལྟར་ག་དུས་ཡིན་ན་དེ་ནས་དྲང་བདེན་མ་ཡིན་པའི་སྐད་ཆ་བཤད་བྱས་ནས་གཏོར་བརླག་གཏོང་བསྡད་མཁན་གྱི་རྒྱ་མིའི་སྒོར་ཟུར་ལྔ་གི་གླ་པ་དེ་ཚོ་རེད། རིགས་གཅིག་ད་དྲ་ལམ་ལ་ཁ་སང་གི་ལས་འགུལ་ལ་སྐྱོན་བརྗོད་བྱས་བསྡད་མཁན། རིགས་གཞན་དག་དེ་གླ་རྔན་སྐར་མ་གང་རག་གི་མེད་པ་ཡིན་ན་ལས་ཞི་བདེ་དང་ཡ་རབས་བཟང་སྤྱོད་ཟེར་ཡག་གི་གང་ལྟར་ཚུལ་འཆོས་དེ་གི་འོག་ལ་སོ་སོས་སོ་སོ་ཆེན་པོ་ཅིག་ཡིན་བསམ་པའི་གི་རྨོངས་འཐོམ་རིང་ལུགས་པ་དེ་ཚོ་རེད། རྨོངས་འཐོམ་རིང་ལུགས་པ་དེ་ཚོ་གིས་ནམ་རྒྱུན་ནས་བོད་པ་ནང་ཁུལ་ལ་ཞི་བདེ་དང་ཁོག་ཡངས་ཡ་རབས་བཟང་སྤྱོད་ཏིལ་འབྲུ་ཙམ་ཡང་ལག་ལེན་བསྟར་ཐུབ་ཀྱི་ཡོད་མ་རེད་དེ། དགྲ་བོ་རྒྱ་ལ་ཐུག་དུས་བཟང་རྫུན་འཁྲབ་བྱས་ནས་ཡ་རབས་མདོག་ཁ་བོ་དང་ཞི་བདེ་ལ་དགའ་མདོག་གི་ད་ཅིག་འཁྲབ་སྟོན་དེ་བྱེད་བྱས་ནས་ད་ང་ཚོའི་སྤྱི་ཚོགས་དེ་མགོ་སྐོར་བཏང་བསྡད་ཀྱི་ཡོད་རེད། དེ་ཚོ་ཕྱོགས་གཞན་དག་ཅིག་ནས་བཤད་པ་ཡིན་ན་རང་གི་ཅིག་ཆེ་བ་འདྲ་བོ་ཅིག་དང་གཟི་བརྗིད་སྟོན་པ་ཅིག་གི་ཆེད་དུ་སོ་སོའི་རྒྱལ་ཁབ་དང་མི་རིགས་གཡོ་ཟོལ་བཟོ་མཁན་གྱི་ཁྲམ་པ་དེ་ཚོ་རེད། ད་ད་ལྟ་དྲ་ལམ་ལ་ཁ་སང་གི་ལས་འགུལ་ལ་དམའ་འབེབས་སྐྱོན་བརྗོད་ཟུར་ཟ་བྱས་བསྡད་མཁན་རིགས་གཅིག་དེ་དེ་ག་རང་རེད། མདོར་བསྡུས་ན་ཁ་སང་གི་ལས་འགུལ་དེ་འགྲིག་མ་སོང་ལབ་བྱས་ནས་ཅིག་ཟ་དང་ཟོར་ནས་གཡས་སྐོར་གཡོན་སྐོར་བྱས་བསྡད་མཁན་དེ་ཚོ། ད་རྒྱ་ཆེ་སྒོར་ཟུར་ལྔ་གི་གླ་བ་ཚོ་དང་ཚུལ་འཆོས་ཀྱི་འོག་གི་ཁྲམ་པ་ཚོ་རེད་ཟེར་ངས་གསལ་པོ་བྱས་ནས་ཞུ་གི་ཡོད། ཁྱེད་ཚོ་དེ་འདྲའི་གི་ཞི་བདེ་ལ་གཅེས་སེམས་དང་ཡ་རབས་བཟང་སྤྱོད་ལྡན་པ་དང་ཁྲིམས་ལ་བརྩི་མཁན་ཅིག་ཡིན་ན། དང་པོ་དེ་ལ་ཁྱེད་རང་ཚོ་གི་བོད་པ་ནང་ཁུལ་ལ་ཞི་བདེ་དང་ཁོག་ཡངས་དང་ བོད་པ་ནང་ཁུལ་ལ་མཛའ་མཐུན་དང་ཁྲིམས་མཐུན་བཟོས་དང་། ཡིན་ན་ལས་བོད་པ་ནང་ཁུལ་ལ་ཁྱེད་རང་ཚོ་གྲས་དེ་གི་ག་དུས་ཡིན་ན་ལས་སྔ་བར་ཕྱི་གསུམ་ལ་ཤོག་ཁག་དཔུང་སྒྲིག་དང་ཕྱོགས་རིས་དབྱེ་འབྱེད་དང་ཁོང་འཛིན་འགྲན་རྩོད་དང་བོད་པ་ནང་ཁུལ་ལ་རྒྱབ་བཤིག་རྒྱབ་འགལ་སུ་ལ་མང་བ་བཟོ་དེ་ཉིད་དེ་ཚོ་རེད། ཚང་མ་ལྐུགས་པ་དང་ལོང་བ་མ་རེད། ད་སྤྱིར་བཏང་ནས་ང་ཚོ་བོད་པ་སྤྱི་དང་ལྷག་པར་དུ་བཙན་བྱོལ་ནང་གི་མི་མང་ཚོ་གཉིད་སད་དགོས་ཡག་གི་དུས་ཚོད་རེད་བཞག་རྩ་དོན་འཐབ་རྩོད་ཀྱི་ངོས་ནས་དང་བོད་མི་རིགས་ཀྱི་མདུན་ལམ་དང་། བོད་རྒྱལ་ཁབ་སླར་གསོ་གི་ཐོག་ལ་བོད་པ་མི་རིགས་ངོ་རེ་ནས་དངོས་གནས་ཀྱི་དམངས་གཙོ་དང་རང་དབང་ལ་ཡ་དེ་ལ་ཡིད་ཆེས་དང་འཐབ་རྩོད་ལ་ཡ་དེ་ལ་འགན་སེམས་ཀྱི་ཡོད་པ་ཡིན་ན་ད་ང་ཚོ་གཉིད་སད་ཡག་གི་དུས་ཚོད་རེད་འདུག་མ་གཏོགས། འདི་འདྲ་ཅིག་བསྡད་ན། ད་ཁོང་ཆུ་ཡག་དང་། འགན་འཁུར་ཐུབ་ཡག་གི་གནད་དོན་ཅིག་མ་རེད། ལྷག་པར་དུ་བོད་པ་གི་གཞོན་སྐྱེས་ཚོ། བཤད་ཕྱོགས་དང་ལངས་ཕྱོགས་ག་འདྲ་ཅིག་ཡིན་པ་ཡིན་ན་ལས་སོ་སོས་བརྟག་དཔྱད་ཡག་པོ་གྱིས། བཤད་མཁན་སུ་ཡིན་མིན་ལ་མ་ལྟ། བཤད་ཡག་གི་སྐད་ཆ་ལ་ཉན་ན་རྒྱོབ། གང་ཟག་ལ་མ་ལྟ་རྒྱུ་མཚན་ལ་ལྟོས། ད་དངོས་གནས་ཀྱི་ང་ཚོ་གི་མཐོང་སང་རེད་འདུག་ང་ཚོ་མི་རེ་ངོ་རེ་ནས་ད་ང་ཚོའི་སྤྱི་ཚོགས་འདི་ད་རྨོངས་གཉིད་ལས་སད་ཀྱི་ནས་མཐོང་སོང་ཡག་གི་དུས་ཚོད་ལ་སླེབས་བཞག་ང་ཚོ་ལོ་རྒྱུས་ཀྱི་ནང་ལོགས་ལ་ང་ཚོ་རྨོངས་འཐོམ་གྱི་འོག་ནས་རྒྱལ་ཁབ་ཤོར་བ་རེད། འཛམ་བུ་གླིང་གི་རྗེས་མ་ཟིན་པའི་ཆེད་ཀྱི་ནས་རྒྱལ་ཁབ་ཤོར་བ་རེད། འཛམ་བུ་གླིང་གི་འགྱུར་བའི་རྗེས་མ་ཟིན་ནས་རྒྱལ་ཁབ་ཤོར་བ་རེད། དགྲ་ཡི་ལག་པ་ལ། ད་དུང་ཡང་མཐོང་མ་སང་བ་ཡིན་ན། འདི་འདྲའི་བྱས་ནས་རྒྱ་མིའི་རྒྱུག་ཁྱི་བྱེད་མཁན་དང་ཚུར་ཆོས་རིང་ལུགས་པ་དེ་ཚོ་གིས་ང་ཚོའི་འཐབ་རྩོད་དེ་གོམ་པ་རེ་རེ་བྱས་ནས་རྩ་མེད་བཏང་གི་ཡོད་རེད། ང་ཚོའི་རྒྱལ་ཞེན་དེ་རྩ་མེད་བཏང་གི་ཡོད་རེད། ད་དེ་ང་དང་ང་རང་ཚོ་གི་ཉམས་མྱོང་རེད། ངས་དེ་རིང་གི་སྐད་ཆ་འདི་བོད་ལ་ཡ་དེ་ལ་སེམས་པ་དཀར་བའི་གི་སེམས་ནང་གི་སྙིང་གཏམ་ཡིན། མཐའ་མ་དེ་ལ་ཁ་སང་སྤྱི་ཟླ་7པའི་ཚེས་པ་14གི་ཉིན་མོ་དེ་ལ། རྒྱ་མི་ལག་དམར་བ་རྒྱ་རྒན་དེ་གི་ཟ་ཁང་བཅག་གཏོར་བྱས་པ་དེ་འགྲིག་མ་སོང་ལབ་བསྡད་མཁན་ཚོ་ལ་ངས་དྲི་བ་ཁ་ཅིག་བཏང་ཡིན། དྲི་བ་དེ་ཡང་ཁ་སང་གི་ལས་འགུལ་དེ་འགྲིག་མ་སོང་ལབ་ཀྱི་ནས་འབྲི་མཁན་དང་བཤད་མཁན་བསམ་མཁན་ཚོ་ལ་དྲི་བ་དེ་བཏང་གི་ཡོད། དྲི་བ་དང་པོ་དེ་རྒྱ་ནག་དང་རྒྱ་མི་གིས་བོད་བཙན་བཟུང་དང་བོད་མི་མུ་མཐུད་ནས་དམར་གསོད་གཏོང་བ་དེ་ཁྱེད་རང་ཚོ་གིས་ཧ་གོ་གི་ཡོད་པས། ཧ་གོ་གི་ཡོད་ན་ཁྱེད་རང་ཚོ་གིས་དེ་ད་ལྟ་བརྗེད་ཚར་རེད་པས་ཞུ་གི་ཡོད། ངའི་དྲི་བ་དང་པོ་དེ། དྲི་བ་གཉིས་པ་དེ་བོད་དང་བོད་མི་གི་དགྲ་བོ་དེ་རྒྱ་ནག་དང་རྒྱ་མི་ཡིན་པ་དེ་ཁྱེད་རང་ཚོ་གིས་ངོས་འཛིན་ཡོད་པས། དེ་ཞུ་གི་ཡོད་ངས། དྲི་བ་གཉིས་པ་དེ་བོད་དང་རྒྱ་ནག་བར་ལ་འཐབ་རྩོད་ཅིག་ཡོད་པ་ཁྱེད་རང་ཚོ་གིས་ངོས་འཛིན་བྱེད་ཀྱི་ཡོད་པས། དེ་དྲི་བ་བཏང་གི་ཡོད། དྲི་བ་བཞི་བ་དེ་འཐབ་རྩོད་ག་འདྲ་ཅིག་ཡིན་པ་ཡིན་ན་ལས་འཁོན་སེམས་དང་ལ་རྒྱ་ལབ་ཡ་དེ་མེད་པ་ཡིན་ན་འཐབ་རྩོད་ཀྱི་འགན་སེམས་དང་འཐབ་རྩོད་མི་བྱེད་ཡག་གི་གནད་འགག་དེ་ཁྱེད་རང་ཚོ་གིས་ཧ་གོ་གི་ཡོད་པས། དེའི་ཐོག་ལ་བསམ་བློ་གཏོང་མྱོང་བས་ཟེར་ངས་ལབ་གི་ཡོད། འཐབ་རྩོད་ལབ་ཡ་དེ་ག་འདྲ་ཡིན་པ་གི་ཐོག་ལ། ག་རེ་བྱས་ནས་ལབ་ན་ང་ཚོ་ཆབ་སྲིད་ཀྱི་སྐྱབས་བཅོལ་བ་ཡིན། གཞིས་ལུས་མི་མང་གི་མགྲིན་ཚབ་པ་ཡིན་ལབ་གི་ཡོད་རེད་བ། དེ་ལབ་གི་ཡོད་པའི་ཆ་ནས་བརྒྱུད་རིམ་དེ་ཚོ་ལ་བསམ་བློ་གཏོང་མྱོང་ཡོད་པས་ཟེར་ལབ་གི་ཡོད། ལྔ་བ་དེ་ལ་འཐབ་རྩོད་ཀྱི་དོན་དག་ལ་འབད་པ་དང་བློས་གཏོང་བྱེད་ཡག་གི་ཤུགས་རྐྱེན་ཆེ་ཤོས་དེ་དགྲ་དང་གཉེན་བར་གྱི་འཁོན་སེམས་དང་ལ་རྒྱ་དེ་རེད། དེ་ཁྱེད་རང་ཚོ་གིས་ཤེས་རྟོགས་དང་རིན་ཐང་བརྩི་གི་ཡོད་པས་ཞུ་གི་ཡོད། ཁྱེད་ཚོ་གི་སྐད་ཆ་བཤད་སྟངས་ལ་བལྟས་པ་ཡིན་ན། རྒྱ་མི་ལ་གཅིག་མ་དགའ་བ་གི་ལུས་ངག་ཡིད་གསུམ་ཀ་གི་རྣམ་འགྱུར་དེ་སྡུག་ཅག་ཡིན་པ་ཅིག་ཁྱེད་རང་ཚོ་གིས་ག་དུས་ཡིན་ན་ཁྱེད་ཚོས་དེ་འདྲའི་བོད་པའི་སྤྱི་ཚོགས་ནང་ལ་སྤེལ་གྱི་འདུག་བ། ངའི་དྲི་བ་དྲུག་པ་དེ་དེ་དང་འབྲེལ་བའི་ཐོག་ནས་བོད་མིའི་སེམས་ཀྱི་ནང་ལོགས་ལ་བོད་དང་རྒྱ་ནག་བར་གྱི་འཁོན་སེམས་དང་དགྲ་དང་གཉེན་གྱི་འདུ་ཤེས་དེ་ཚད་མཐོ་རུ་སོང་བ་ཡིན་ན། དེ་གིས་བོད་ལ་ཉེན་ཁ་བཟོ་གི་རེད་དམ་རྒྱ་ལ་ཉེན་ཁ་བཟོ་གི་རེད། དེ་ཁྱེད་རང་ཚོ་ངོས་འཛིན་ག་འདྲ་ཅིག་བྱེད་ཀྱི་ཡོད། དེ་ལབ་ཀྱི་ཡོད། དྲི་བ་བདུན་པ་དེ་མདོར་བསྡུས་ན་ཁྱེད་རང་ཚོ་ལ་བོད་དེ་ཡག་པོ་ཆགས་ན་དགའ་གི་ཡོད་པས་ཞུ་གི་ཡོད། ད་དེ་ནས་མཐའ་མ་ངའི་དྲི་བ་གཉིས་དེ། ཁ་སང་གི་གནས་ཚུལ་དེ་དང་ཐད་ཀར་འབྲེལ་བ་ཡོད་ཀྱི་དྲི་བ་གཉིས། ཁྱེད་རང་ཚོ་མི་སྒེར་གྱི་འཚོ་བ་དང་འབྲེལ་བ་ཡོད་རྒྱུ། མི་ཚེ་དང་འབྲེལ་བ་ཡོད་རྒྱུ་གི་ངས་དྲི་བ་གཉིས་བཏང་བ་ཡིན་ན། དྲི་བ་བརྒྱད་པ་དེ་ཁྱེད་རང་ཚོ་གི་བོད་པའི་དཔྱ་དངུལ། ཁ་སང་གི་ལས་འགུལ་གྱི་ནང་ལོགས་ལ་བོད་པ་གི་ཕར་དགྲ་བོ་རྒྱ་མི་གི་དཔྱ་དངུལ་ཁ་ཤས་ཀྱིས་བཅག་གཏོར་བྱས་པ་དེ་ཁྲིམས་འགལ་རེད། ཡ་རབས་བཟང་སྤྱོད་དང་མ་མཐུན་པ་རེད་ཟེར་ལབ་ཐུབ་ཀྱི་འདུག་བ། འོ་ན་ཁྱེད་རང་ཚོ་གིས་རྒྱ་མི་གིས་བོད་པ་བསད་པ་དེ་ཁྲིམས་དང་འགལ་སོང་། ཡ་རབས་བཟང་སྤྱོད་དང་འགལ་སོང་ལབ་ཀྱི་ནི་ཁྱེད་རང་ཚོ་གིས་ག་བ་ལ་བྲིས་ཡོད། ག་བ་ལ་བཤད་ཡོད། ག་བ་ལ་སྤེལ་ཡོད། འོ་ངས་དེ་སྐད་ཆ་དྲིས་ཡོད། དེ་འདྲ་ཡིན་པའི་ཆ་ནས་ཁྱེད་རང་ཚོ་མ་གཞི་ནས་རྒྱ་མི་ཡིན་པས་བོད་པ་ཡིན་པས་ངས་དེ་དྲི་གི་ཡོད། སུ་ལ་ཕོག་པ་ཡིན་ན་ང་ཁྱད་པར་སྐར་མ་གང་མེད། ད་ངས་ད་ལྟ་བར་དུ་བཤད་ཡ་དེ་ང་རང་སྒེར་གྱི་ཁེ་ཕན་དང་འབྲེལ་བ་བཤད་གི་མེད། བོད་སྤྱི་པ་ལབ་ཡ་དང་བོད་རྒྱལ་ཁབ་ཕར་ཤོར་བ་དེ་གི་ན་ཚ་དང་ཚུར་སླར་གསོ་བྱེད་ཡ་གི་རེ་བ་ཅིག་གི་ཆེད་དུ། བོད་འདི་ཡག་པོ་ཅིག་ཡོང་ཡ་ཅིག་གི་ཆེད་དུ་སེམས་གཏིང་གི་ཚོར་བ་བཤད་གི་ཡོད་ངས། དེ་འདྲ་ཡིན་གྱི་མི་ཡིན་པའི་ཆ་ནས་སུ་ལ་ཕོག་པ་ཡིན་ན་ང་ལ་སྐར་མ་5་གི་ཁྱད་པར་མེད། མཐའ་མ་དེ་ལ་དྲི་བ་དགུ་པ་དེ་ཁྱེད་རང་ཚོ་ལ་དྲན་སྐུལ་དང་དྲི་བ་ཅིག་ཞུ་ཡ་དེ་ལ། ཟ་ཁང་གི་བརྙན་གྱི་ནང་ལོགས་ལ་བལྟས་པའི་སྐབས་ལ། ཟ་ཁང་གི་རྒྱ་ཆེ་ཆུང་ལ་བལྟས་པའི་སྐབས་ལ། ཉུང་ཤོས་ལ་ཡང་ཟ་ཁང་དེ་གི་ནང་ལོགས་ལ་ལས་ཀ་བྱེད་མཁན་བཅུ་གྲངས་ཅིག་ཡོད་ས་རེད། ད་དེ་ང་ཚོ་ལོ་ལྔ་མིན་ན་མཐོང་ཡ་ཅིག་རེད་འདུག་བ། དེ་འདྲ་ཡིན་པའི་ཆ་ནས་ཁ་རྩང་བོད་པ་ཚུལ་ཁྲིམས་ལགས་ཞུ་ཡ་དེ་བསད་ཡ་དེ་མི་གཅིག་དང་གཉིས་ཀྱི་བུ་དང་བུ་ཐུག་ནས་བསད་རྒྱུ་ཅིག་མ་ཡིན་པ། རྒྱ་མི་མང་པོ་ཅིག་གིས་རུབ་རྒྱག་རྒྱབ་ཀྱི་ནས་བསད་པ་དེ། ད་ཟ་ཁང་གི་རྒྱ་ཆེ་ཆུང་ནས་བལྟས་ན་ང་ཚོ་གིས་མཐོང་ཐུབ་ཡ་ཅིག་རེད། དེ་ག་ནང་བཞིན་དང་པོ་ནས་ཁོང་ཚོ་གིས་བོད་པ་དེ་བསད་ཡ་རང་གི་ཀུན་སློང་མ་གཏོགས་ཉེས་རྡུང་ཙམ་གཏོང་ཡ་གི་ཀུན་སློང་མ་ཡིན་པ། གསོད་ཡ་རང་གི་ཀུན་སློང་ཡོད་པ་དེ། རུབ་རྡུང་དང་གྲི་ཚག་བརྒྱབ་ཚར་བའི་རྗེས་ལ་ཁོང་ཚོ་གིས་མྱུར་སྐྱོབ་མ་བྱས་པ་བྱས་བྱས་ནས་ཕུང་པོ་གད་སྙིགས་དང་མཉམ་དུ་གཡུག་བཞག་པ་དེ་ག་རང་ནས་བསམ་བློ་གཏོང་བ་ཡིན་ན། ང་ཚོ་དངོས་གནས་ཀྱི་དེ་བས་ཀྱང་སེམས་ན་དགོས་ཡ་གི་གནད་དོན་ཅིག་རེད། གནས་ཚུལ་དེ་ཚོ་ནི་རྒྱ་མི་གིས་བོད་པའི་ཚེ་སྲོག་ལ་གད་སྙིགས་ཅིག་གི་མཐོང་མ་གཏོགས་མེད་པ་དེ་གསལ་པོ་བྱས་ནས་ར་འཕྲོད་ཀྱི་ཡོད་པ་དང་། རྒྱ་མི་དེ་ཚོ་གིས་བོད་པ་དེ་བསད་ཡ་རང་གི་ཀུན་སློང་ཡིན་པ་དེ་གསལ་པོ་ཞེ་པོ་ཅིག་ར་འཕྲོད་ཀྱི་འདུག་དེ་འདྲ་ཡིན་པའི་ཆ་ནས་ངའི་མཐའ་མའི་དྲི་བ་དེ་ལ། གལ་སྲིད་ཁྱེད་རང་ཚོ་ད་ལྟ་ཁ་སང་གི་ལས་འགུལ་འགྲིག་མེད་སོང་ལབ་མཁན་ཁྱེད་རང་ཚོ་གི་ཕ་མ་གཅིག་པའི་གི་ནང་མི་གཅིག་གལ་སྲིད་མི་གཞན་དག་ཅིག་གིས་བསད་བྱས་ནས་རོ་དེ་གད་སྙིགས་མཉམ་དུ་གལ་སྲིད་གཡུག་རྒྱུ་ཡོད་པ་ཡིན་ན། ཁྱེད་རང་ཚོ་གི་དེ་འདྲ་གི་ནང་མི་བསད་མཁན་དེ་གི་ཅ་ལག་སྐྱག་གཏོར་བཟོ་ས་རེད་དམ་མ་རེད། དེ་དུས་གལ་སྲིད་ཁྱེད་རང་ཚོ་གིས་ཁྱེད་རང་ཚོ་གི་ནང་མི་བསད་མཁན་གྱི་ལག་དམར་བ་དེ་ལ་འཁོན་ལན་ཅི་ཡང་མ་སློག་པ་བྱེད་བྱས་ནས་བཞག་བཞག་པ་ཡིན་ན། ད་ཁྱེད་རང་ཚོ་ལ་གནད་དོན་ཆེན་པོ་གཉིས་ཡོད་པའི་རྟགས་རེད། གནད་དོན་ཆེན་པོ་དང་པོ་དེ། དངོས་གནས་ཀྱི་ཚུལ་འཆོས་ཙམ་མ་ཡིན་པ་དོན་དམ་པ་ལ་བྱང་ཆུབ་ཀྱི་སེམས་དང་བཟོད་པའི་ཉམས་ལེན་ཚད་མཐོན་པོ་ཡོད་རྒྱུ་གི་སྐྱེས་བུ་ཁྱད་པར་བ་ཅིག་ཡིན་པའི་རྟགས་རེད། དེ་འདྲ་གི་དགྲ་བོ་ལག་དམར་བ་ཅིག་ཁ་ཐོག་ཁ་ཁ་བཞག་ཐུབ་ཀྱི་ཡོད་ན། ད་དེ་དངོས་གནས་ཀྱི་སྐྱེས་བུ་དམ་པ་ཅིག་གི་རྟགས་རེད་ཁྱེད་རང་ཚོ། གཉིས་པ་དེ་དེ་འདྲ་གི་སོ་སོའི་ནང་མི་སྤུན་མཆེད་བསད་མཁན་དེ་གི་དགྲ་བོ་ལག་དམར་བ་དེ་ལ་ཅི་གང་བྱེད་མ་ཐུབ་པ་ཅིག་བཞག་པ་ཡིན་ན། ད་ཁྱེད་རང་ཚོ་སྡར་མ་བ་བ་འདྲ་ཅིག་ཡིན་པའི་རྟགས་རེད། གནད་དོན་དེ་གཉིས་མ་གཏོགས་འགྲོ་ས་ཡོད་མ་རེད། ཡང་མིན་ན་དངོས་གནས་ཀྱི་བྱང་ཆུབ་སེམས་དཔའ་ཅིག་ཡིན་པའི་རྟགས་རེད། ཡང་མིན་ན་སྡར་མ་བ་མོ་འདྲ་བོ་ཅིག་ཡིན་པའི་རྟགས་རེད། དེ་མ་གཏོགས་འགྲོ་ས་ཡོད་མ་རེད། དེ་འདྲ་ཡིན་པའི་ཆ་ནས་སྤྱིར་བཏང་ང་ཚོའི་ཐུབ་པ་བཀའ་དྲིན་ཅན་གྱི་གང་ཟག་གི་ཚུགས་གང་ཟག་གིས་བཟུང་མི་རུང་གསུང་བ་ནང་བཞིན་རེད་དེ། དེ་རིང་རྒྱ་མིའི་ཟ་ཁང་གཏོར་བ་དེ། ཁ་སང་རྒྱ་མིའི་ཟ་ཁང་གཏོར་བ་དེ་འགྲིག་མ་སོང་ཟེར་བསྡད་མཁན་དེ་ཚོ། རྒྱུན་ལྡན་བོད་པ་ནང་ཁུལ་ལ་དབྱེ་འབྱེད་ཕྱོགས་རིས་དང་ཞེ་འཁོན་ནང་དཀྲུག་སུ་ལས་ཆེ་བ་བྱེད་མཁན་ཆེ་ཤོས་དེ་བྱས་བསྡད་མཁན་དེ་ཚོ་ཆགས་བསྡད་ཀྱི་འདུག་བ། ལྟ་བའི་སྐབས་ལ། དེ་འདྲ་ཡིན་པའི་ཆ་ནས་ནམ་ཞག་རྒྱུན་དུ་ཁྱེད་རང་ཚོ་གི་བོད་པ་ནང་ཁུལ་ལ་དངོས་གནས་ཀྱི་དབྱེ་འབྱེད་ཕྱོགས་རིས་ཞེ་འཁོན་ནང་དཀྲུག་བྱེད་སྟངས་དེ་ཚོ་ལ་བལྟས་པ་ཡིན་ན། མི་དེ་ཚོ་གི་སེམས་ནང་ལོགས་ལ་ཚད་མཐོན་པོ་གི་བྱང་ཆུབ་ཀྱི་སེམས་དང་བཟོད་པའི་ཉམས་ལེན་དེ་ཕལ་ཆེར་ཡོང་མདོག་ཁ་པོ་མ་རེད། རྩ་བ་ཉིད་ནས། དེ་འདྲ་ཡིན་པའི་ཆ་ནས་མི་དེ་ཚོ་གི་དེ་རིང་དགྲ་བོ་རྒྱ་མི་ལ་ཐུག་དུས་བོད་པའི་ཡ་རབས་བཟང་སྤྱོད་ལ་གནོད་ཡོང་གི་རེད་ཟེར་ཡ་ལ་སོགས་པའི་ད་ཡག་མདོག་བཟང་མདོག་གི་སྐད་ཆ་བཤད་བསྡད་ཡ་དེ་ཚོ་བོད་ཀྱི་གཏམ་དཔེ་ཅིག་ཡོད་རེད། ཕོ་རྒས་རྒས་པ་དེ་ཁྲམ་པའི་རྟགས་ལབ་རེད། དེ་ལབ་པ་ནང་བཞིན་ད་དེ་གཏམ་དཔེ་དེ་གི་དོན་དག་གོ་གི་ཡོད་ཀྱི་རེད། ཕོ་རྒས་རྒས་པ་དེ་ཁྲམ་པའི་རྟགས་ལབ་རེད། དེ་ཁྲམ་པ་གི་རྟགས་རེད། དེ་འདྲ་ཡིན་པའི་ཆ་ནས་ཚུལ་འཆོས་ཀྱི་ཁྲམ་པ་གི་ཁྲམ་རྟགས་རང་རེད་ཟེར་ལབ་གི་ཡོད། ཁྱེད་རང་ཚོ་གི་དགྲ་བོ་རྒྱ་མི་ལ་ཐུག་དུས་ཡ་རབས་བཟང་སྤྱོད་དང་འཚེ་མེད་ཞི་བ་དང་ཨ་ནི་ཅིག་འོ་དེ་འདྲ་གི་སྐད་ཆ་བཤད་ཡ་དེ་ཚོ་ཁྲམ་པ་གི་ཁྲམ་གཏམ་རང་རེད་ཟེར་ཞུ་གི་ཡོད། དེ་ཚོ་བོད་པའི་གཏམ་དཔེ་ལ་ཚིག་འཇམ་ནང་ཚོ་བྲོ་རེ་འདུག་ལབ་ཡ་ཆོག་ར། དེ་ནང་བཞིན་གླིང་གེ་སར་གྱི་སྒྲུང་གི་ནང་ལོགས་ནས་ཨ་ཁུ་ཁྲོ་ཐུང་རྐྱང་རྐྱང་རེད་ཁྱེད་རང་ཚོ། བོད་པ་ནང་ཁུལ་ལ་ཁྱེད་ཚོའི་ཁོག་ཡངས་བཟོད་བསྲན་ཞི་བདེ་བྱེད་ཐུབ་ཀྱི་མེད་པ། འོ་ངས་དེ་དེ་རིང་རྣམ་པ་ཚོ་དངོས་གནས་ཀྱི་དྲ་ལམ་ལ་ད་ཅིག་རྩ་བ་ཉིད་ནས་མ་འོས་པ་གི་མཆན་བྲིས་བསྡད་མཁན། སྐད་ཆ་བཤད་བསྡད་མཁན། དེ་འདྲའི་བསམ་བསྡད་མཁན་དེ་ཚོ་ལ་ཞུ་གི་ཡོད། དེ་ནི་མཐའ་མ་དེ་ལ་ང་རང་གི་བརྙན་དང་འབྲེལ་བའི་ཐོག་ནས་ནན་པོ་གི་ཐོག་ནས་གསལ་བཤད་བཟོ་ཡ་ལ། ཁ་སང་ངས་འདིའི་སྔོན་གྱི་བརྙན་དེ་རིགས་གཅིག་གིས་བཅད་གཏུབ་བཟོས་བྱས་ནས་དྲ་ལམ་དེ་བ་ལ་སྤེལ་བཞག་རྩ་བ་ཉིད་ནས་མོས་མཐུན་མེད། ངའི་བརྙན་བཅད་གཏུབ་བཟོ་ཡ་གི་དབང་ཚད་སུ་གང་ལ་ཡང་མེད། བརྙན་གྱི་བདག་པོ་ང་ཡིན་པའི་ཆ་ནས་རྩ་བ་ཉིད་ནས་མོས་མཐུན་མེད། སྤྱིར་བཏང་ནས་བརྙན་བཅད་གཏུབ་བཟོ་བ་དེ་ཁྲིམས་འགལ་གྱི་གནད་དོན་ཅིག་རེད། ཨ་ནི་ལྷག་པར་དུ་བརྙན་ག་རེ་བཟོས་ཡོད་པ་དེ་གི་དོན་དག་དེ་ཆ་མ་ཚང་བ་ཆགས་འགྲོ་གི་ཡོད་རེད། དོན་དག་ལོག་པ་ཆགས་འགྲོ་གི་ཡོད་རེད། ཆ་མ་ཚང་དུས། དེ་འདྲ་ཡིན་པའི་ཆ་ནས་ངས་བརྙན་བཟོ་ཡ་བརྙན་བཅད་གཏུབ་བྱེད་ཡ་ལ་མོས་མཐུན་རྩ་བ་ཉིད་ནས་མེད། གལ་སྲིད་ངའི་བརྙན་རིང་དྲགས་འདུག་དགོངས་བྱས་ནས་བརྙན་ལྟ་ཡ་གི་འདོད་པ་མེད་པ་དང་བརྙན་ལྟ་ཡ་གི་དུས་ཚོད་མེད་པ་ཡིན་ན་ངེས་པར་དུ་ལྟ་དགོས་ཡ་གལ་ཡོད་མ་རེད། མདོར་བསྡུས་ན་ངའི་བརྙན་བཅད་གཏུབ་བཟོ་ཡ་དེ་ལ་མོས་མཐུན་མེད་པ་མ་ཟད། ད་དུང་ཡང་མུ་མཐུད་ནས་དེ་འདྲ་གི་བརྙན་བཅད་གཏུབ་བཟོ་ནས་སྤེལ་བསྡད་པ་ཡིན་ན་རྩིས་ཆོད་སོང་ན་ངའི་མིང་གཏོང་ཡ་དང་ཞུ་གཏུག་དགོས་པ་ཡིན་ན་ལས་བྱེད་ཀྱི་ཡིན། དེ་ངས་ང་རང་གི་བརྙན་གྱི་པར་དབང་གི་ཆ་ནས་དང་ང་རང་གི་སྐད་ཆ་དེ་ལ་ང་རང་གི་ཆ་ཚང་བ་གི་འགན་འཁུར་དགོས་ཀྱི་ཡོད་པའི་ཆ་ནས་ངས་བརྙན་བཅད་གཏུབ་བཟོ་ཡ་ལ་མོས་མཐུན་མེད་ཞུ་དགོས། དེ་ནི་ག་རེ་བྱེད།